ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ད་ལྟའི་ཆར་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སླེབས་བསྡད་ཡོད། མི་འགྱངས་བར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90བཞེས་པའི་སྐུ་ཡི་འཁྲུངས་སྐར་དེ་བཞུགས་སྒར་ཁུལ་དུ་གཟབ་རྒྱས་ཀྱི་ངང་ནས་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན། ད་ལྟའི་ཆར་ཡང་རྒྱལ་ཁབ་ཕྱི་ནང་མང་དག་ཞིག་ནས་སྐུ་ཡི་གོ་སྟོན་གྱི་ཆེད་དུ་བོད་མི་མང་དག་ཞིག་ཕེབས་དང་ཕེབས་མུས་ཡིན་པ་རེད། གཤམ་ལ་ཡང་ད་ལན་གྱི་ལེ་ཚན་འདིའི་ནང་ལ་ཡང་ཆེད་དུ་གོ་སྟོན་ལ་ཕེབས་མཁན་གྱི་བོད་མི་ཁག་ཅིག་ལ་ཡང་སེམས་ཚོར་དང་ད་ག་ནང་བཞིན་འཆར་གཞི་གང་ཡོད་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ནས་བར་དགུང་ལོ་90བར་དུ་བོད་མི་མང་གི་ཆེད་དུ་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཁི་ཚང་སྐྱབས་མགོན་རིན་པོ་ཆེ་གི་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ཞོར་ཞིག་གི་བཤད་རེ་སོང་ན། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་དེ་ལ་མདོ་སྨད་ཡོངས་རྫོགས་ཀྱི་ཞིག་གི་མ་སྐུལ་དང་བླངས་ཀྱི་སྒོ་ནས། ད་དཔེ་ཧ་ལས་པ་གི་ག་རེ་ཟེར་ན་ཅིག་གོ་སྟོན་དེ་ལ་ཅིག་གྲ་སྒྲིག་བྱས་ནས་དེ་དཔེ་དགའ་བསུ་ཅིག་འདུག་ཞོར་ཞིག་གི་བཤད་རེ་སོང་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90བཞེས་བཏང་བྱུང་ཟེར་གི་ཅིག་སེམས་ཕམ་ཡ་འདྲ་བོ་ཅིག་འདུག་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་120་30བཞུགས་ཀྱིན་ཟེར་གི་སང་ག་དུས་ཡིན་ན་ཧ་གི་བཤད་ཀྱི་བཞེས་གི་ཡོད་རེད། དེ་བསམ་བློ་བཏང་ན་ཨ་ནི་ཡང་དགའ་བསུ་ཅིག་དགའ་སྣང་འདྲ་བོ་ཞིག་འདུག་ད་ཐེངས་ཆེད་དུ་གོ་སྟོན་ལ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ད་རྒྱུ་མཚན་མང་པོ་ཡོད་རྒྱུ་ནང་ནས་གཅིག་དེ་སྐུ་མདུན་དགུང་ལོ་90ཕེབས་པ་དེ་ལ་གོ་སྟོན་གྱི་སྲུང་བརྩི་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་གོ་སྟོན་གྱི་ད་ལྟ་མཛད་སྒོ་དེ་ཚོ་གི་མདོ་འཛིན་བྱེད་ཡ་ལས་ཀ་ཅིག་ཡོད་པ་དེ་དང་། དེ་ནང་བཞིན་ཨ་ནི་སྐུ་མདུན་ད་ལྟ་དགུང་ལོ་90ཕེབས་ཀྱི་ཡོད་པ་འདི་ལ་ཨ་ནི་གོ་སྟོན་ལ་ང་རང་གི་ངོས་ནས་ཐེངས་གི་མཆོད་པ་གི་དེབ་ཅིག་པར་སྐྲུན་གསར་པ་བྱས་ཡིན། དེ་དེ་རིང་ད་ལྟ་རང་མཇལ་ཁ་རག་བྱས་ཨ་ནི་སྐུ་མདུན་ལ་ཡར་སྤྱན་འབུལ་ཞུ་བ་ཡིན། དོན་དག་དེ་གཉིས་ཆ་ད་སྒེར་གྱི་དོན་དག་དེ་གཉིས་ཆ་བྱས། ཨ་ནི་རྩ་བའི་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90ལ་ཕེབས་དགོས་པ་རེད། ང་ཚོ་སྤྱིར་འཛམ་གླིང་གི་སྐྱེ་འགྲོ་ཡོངས་དང་དེའི་ནང་ནས་ཀྱང་ང་ཚོ་བོད་མི་རིགས་ལ་མཚོན་ན་ཨ་ནི་གནད་འགག་ཆེན་པོ་གི་དུས་ཚོད་ཅིག་མཐོང་གི་ཡོད་དུས། ཨ་ནི་ང་ཡིན་ན་ཡང་ཐག་རིང་པོ་ནས་ཨ་ནི་ཆེད་དུ་ཨ་ནི་མཇལ་ཡ་བསོད་ནམས་ད་རྗེས་མ་གོ་སྐབས་དང་འདི་འདྲའི་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ནི་ལེ་དབར་ཁྲི་ཕྲག་མང་པོ་བརྒྱུད་བྱས་ནས་ཆེད་དུ་མཇལ་ཁ་ལ་བཅར་བ་འོང་དེ་ཚོ། སྤྱི་བཏང་ནས་ད་སྐུ་མདུན་དགུང་ལོ་ཆེན་པོ་ཆགས་བཞག་འདུག་ཨ་ནི་ང་ཚོ་གིས་ད་ག་འདྲས་སེ་ཞིག་བསམ་བློ་བཏང་བ་ཡིན་ན་ཡང་མཐའ་མ་དེ་ལ་མི་ཤ་ཁྲག་གི་ཕུང་པོ་གཟུགས་སུ་གྲུབ་ཡོད་དུས་སྐབས་དེ་ལ་ཨ་ནི་ཁོ་སྐྱེ་རྒ་ན་འཆི་དང་དེ་ཚོ་རང་བཞིན་གྱི་ཆོས་ཉིད་ཆགས་ཡོད་དུས་ཨ་ནི་མི་རིགས་ཀྱི་གནས་སྟངས་འདི་འདྲའི་ད་ཛ་དྲག་ལབ་ན་འདྲ་སྐྱོ་བོ་ཅིག་གི་སྒང་ནས་དགུང་ལོ་འདི་འདྲའི་ཅིག་མཐོ་བོ་ཆགས་ཡོད་དུས། བཙན་བྱོལ་བ་ཅིག་གི་ངོས་ནས་འདྲ་བོད་མི་ཅིག་གི་ངོས་ནས་ན་འདྲ་སོ་སོའི་སེམས་ཀྱི་ནང་ལ་དངངས་འཚབ་དང་ན་ཟུག་ཨ་ནི་དགའ་བ་དང་མཉམ་དུ་ཡང་སྐྱོ་བ་དེ་ཤུགས་ཆེ། ཨ་ནི་གོ་སྟོན་གྱི་སྐབས་ལ་སྤྱི་བཏང་གོ་སྟོན་སྲུང་བརྩི་རྒྱ་ཆེན་པོ་ཞུ་གི་ཡོད་རེད། དེ་ལས་ལྷག་གལ་ཆེ་བ་དེ་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་དགོངས་པ་དེ་ཚོ་ང་ཚོས་གོ་སྟོན་གྱི་སྐབས་ལ་མི་སོ་སོ་གི་ཡང་བསྐྱར་བསམ་བློ་བཏང་བྱས། ཨ་ནི་དེ་བྱེད་དགོས་ཡ་དེ་ཡ་གོ་སྟོན་གྱི་སྐབས་ལ་དམ་བཅའ་ལབ་ན་འདྲ་མི་རེ་རེ་གི་སོ་སོ་གི་སེམས་ཀྱི་ནང་ལ་དམ་བཅའ་དེ་འདྲ་ཡོང་བ་ཡིན་ན་དེ་རྩ་ཆེན་པོ་མཐོང་གི་འདུག་ད་ཐེངས་སྐྱབས་མགོན་རིན་པོ་ཆེ་འདིར་དགུང་གྲངས་90ཐོན་ད་90གོ་སྟོན་ཡེད་གོ་དུས་ན་ད་ང་ཚོ་མང་ཟིག་གི་འདི་ཞིག་གི་ཅིག་ལྷག་པར་ན་ཕྱི་ལོགས་ནང་ནས་ཡོད་པ་མང་ཟིག་དེ་ད་ལོ་གསུམ་བཞི་ཟིག་གི་འདི་ད་གྲ་སྒྲིག་ཅིག་དོན་ནི་རེད། ང་རང་ན་ལོ་གཅིག་ཟིག་གི་ནི་ད་ཚོད་གི་མི་ཚང་བོ་འདི་ལ་གྲ་སྒྲིག་ཅིག་ད་ཐེངས་སྒེར་གྱི་སྤྲོ་སྤྲོ་བོ་འདི་ཡོང་ཐུབ་ད་ཧ་ཅང་དགའ་སོང་། དེ་རིང་འདི་མཇལ་ཁ་རེད། ད་དེ་རིང་ལྷག་པར་དུ་ཉི་མ་ན་གཟའ་ལྷག་པ་ཁྱོད་གི་སོ་སོ་ན་དུས་རྒྱུན་དུ་ད་སྐྱབས་མགོན་རིན་པོ་ཆེ་བླ་གཟའ་འདོད་འདི་ན། ད་ཅིག་ལས་ཀ་གི་ཞོར་ན་ད་ཅིག་འདི་ལྷ་སྐལ་སྲུང་བརྩི་བྱེད་དགོས། དེ་ཚོ་གི་དུས་རྒྱུན་དུ་ང་ཚོ་སུ་ན་འདི་ཐོག་དོ་སྣང་རྒྱུ་ཧ་ཅང་གལ་ཆེ་ཡོད། དེ་ག་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ང་བཞུགས་ཡ་ཡོད། ད་གོ་ཡོད་ནི་མེད་ནི་མི་ཤེས། ད་ཁོང་གི་མ་གཏོགས་ད་དགུང་གྲངས་འདི་དག་90གོ་སྟོན་དག་ཞིག་བཀྲ་ཤིས་ལོ་ལེགས་གི་ངང་ནས་ད་ཁྱེད་ཀྱི་ཆེད་དུ་དགོས་ནི་རུ་གོ་ཐུགས་སྤྲོ་འོང་ཡོད། དེ་ན་ད་ང་ཚོ་རྗེས་མ་ཡང་ཆེད་དུ་དགོས་ནི་རུ་གོ་100ཐམ་པའི་རྒྱལ་སྟོན། རྒྱལ་སྟོན་ད་ང་ཚོ་ད་ལྟ་གྲ་སྒྲིག་བྱེད་དགོས་གི་ར། ཨོ་དེ་འདྲ་ཟེར། ད་ཐེངས་ཟིག་གི་སྤྱིར་བཏང་མཇལ་ཁ་འདི་གི་ཐེངས་མ་ལྔ་བ་མོ་རེད་མོ། འདི་ད་ཐེངས་ཤིག་གི་ད་ཁོང་རིག་གི་སྐག་ཟིག་འདི་རིག་ཡོང་དུས་ན་འདི་ན་མ་ཐོན་གོང་གི་ན་རྒྱ་ངོ་རྒྱུ་ཐོན་ནོ། ཧ་གི་ཆི་ཟེར་གོ་ནོ་རེད་ཀྱི་མ་གི་དེ་མི་ཟེར། ད་ད་ཆི་ཟིག་གི་རེད་ཟེར་ན་ཁོང་རིག་གི་སྐག་ཟིག་ལ་བལྟས་ནས་སྐག་ཟིག་ཡ་ར་ད་དགུང་གྲངས་90ཕེབས་དོ་དུས་ན་ད་རང་བཞིན་གི་སེམས་སྐྱོ་ཡི་མ་གི་ད་དེ་མི་ཟེར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་ནས། དེ་ནས་ཁོང་ཚོ་གོ་སྟོན་དུ་འཛམ་གླིང་ན་གསུམ་པ་སྲིད་ན་དཀོན་པའི་ད་ལྟ་མོ་གོ་སྟོན་ད་ལྟ་མོ་ཟིག་ང་ཚོ་རོལ་གོ་ནི་རེད། མདོ་དབུས་ཁམས་གསུམ་གི་ད་འདི་རག་ཞིག་ཉེ་དོག་ཏུ་ཁྲོན་ཧ་ཀྱག་ཞིག་འཚང་ཁ་རྒྱུ་དང་རྐང་བ་འཇོག་ས་མ་རྙེད་ཚད་ལྟ་མོ་ཟིག་ད་དེ་རིང་གི་ཉི་མ་འདི་ཡིན་ན་སྤྱི་ཟླ་6པའི་ཏ་རིག་25གི་ཉིན་ཀར་ང་དང་ངི་བྱིས་པ་དེ་ནས་བོད་རིགས་སྤུན་ཟླ་མང་ང་དེ་ནས་ཞི་བདེ་གི་མང་ང་དུ་མོ་དེ་རིང་ཁིར་ཚང་ད་གཟིམ་ཆུང་མཇལ་ཁ་ཟིན་འདྲ་ཁིར་ཚང་མཇལ་ཁ་གནང་གོ་ད། ཁིར་ཚང་གི་ཧ་ཤང་གི་དགུང་ལོ་བགྲེས་ཉམས་བཞེས་བ་ནི་མི་ཚིག་གི་ཁིར་ཚང་འདི་གི་ཁིར་ཚང་གི་ཞལ་རས་མཇལ་ནི་ད་ཧ་ཤང་ངོ་ནས་དྲངས་ནས་སོ་སོ་རང་གི་ཐོག་ན་ལས་འགུལ་ལྗིད་མོ་ཟིག་ཡོང་ནི་ར་རང་རང་ཕྱིར་ར་སོང་ད་རང་རང་གི་འོས་འགན་གང་ཡིན་པ་ད་ད་ཁིར་ཚང་སྐུ་འཚོ་སོང་ཞིག་སྐབས་ལ་རང་རང་གི་ངོ་ནས་དྲངས་ནས་ད་མ་བླངས་མ་བྱེད་དང་བླངས་གི་ད་རང་རང་གི་ཚོ་ལས་ནས་ད་སྒྲུབ་དགོས་རྒྱུ་ད་རང་རང་གི་ངོ་ནས་དྲངས་ཚོར་བ་ཤུགས་ཆེན་པོ་སླེབས་སོང་ད་ཞིག་རེད། དེ་འདྲ་ད་རེས་ཁོང་ང་ལྟ་བུ་ཡིན་ན་སྔོན་མ་འདི་ནས་རྒྱ་གར་ལུང་པ་ནས་བསྡད་པ་རེད། དེ་ནས་ཁ་ན་ཌ་ར་ཕྱི་རྒྱལ་ལུང་པ་འདི་ལ་སོ་སོ་གི་ཨ་མདོ་གི་གཞི་གླུ་བ་ཟིག་གི་མིང་ཙམ་ཁྱེར་ནས་ཡར་མར་འགྲོ་ནས་བོད་ཀྱི་རིག་གཞུང་ལ་གང་ལ་གང་འཚམ་ཁྱབ་བསྒྲགས་ཡིན་ཟེར་ན་འདྲ་གང་ལྟར་ད་ངོ་སྤྲོད་བྱེད་མྱོང་དེ་འདྲ་ཞིག་ཡིན། ད་ད་རེས་ ཁར་སང་དགུང་ལོ་90་ལ་ཕེབས་པའི་གོ་སྟོན་འདི་ལ་ཡང་ད་རེས་ཉིན་མདོ་སྨད་མི་མང་གི་གོ་སྟོན་གྱི་འདི་ནས་ཁར་སང་གི་དགོང་ཚོགས་ར་ད་འདི་ནས་ཁར་སང་གི་ད་འདི་ན་ཚང་མ་གི་སྤྲོ་ཚོགས་རོལ་གོ་ནོ་འདི་ལ་སོ་མཉམ་ཞུགས་བྱེད་གི་ཡོད། ནས་ཚང་མ་ལ་གོང་བཟང་སྐུ་ཚེའི་དགུང་ལོ་སྐར་ཕྲག་བརྒྱ་བར་བརྟན་པ་དང་མཐར་བོད་ཁ་བ་ཅན་གྱི་ལྗོངས་ལ་མགྱོགས་ནས་མྱུར་དུ་ཕེབས་ནས་མི་འགྱངས་བར་རང་རེའི་ཁ་བ་ཅན་གྱི་ལྗོངས་ནས་པོ་ཏཱ་ལ་འདི་ནས་ང་ཚོ་སླར་ཡང་འཛོམས་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ད་ལན་སྐྱབས་མགོན་རིན་པོ་ཆེ་ནི་དགུང་ལོ་90་ཕེབས་ནོ་འདིའི་དགའ་སྟོན་དེ་ནི་རྟེན་འབྲེལ་བཟང་བོ་བརྩིས་ནས་ར་དངོས་གནས་དྲང་གནས་མི་ཚེའི་ནང་ང་ད་དངོས་གནས་ཅིག་ག་འདི་ཆི་ཟིག་གོ་ལུགས་ཧང་སང་བསོད་ནམས་ཆེན་པོ་རེད་བསམ་ནས་སོ་སོ་ལོ་མང་ང་ཟིག་གི་སྔུན་ནས་རེ་བ་འདྲ་བོ་བརྒྱབ་སྨོན་ལམ་འདྲ་བོ་བརྒྱབ་ནི་ར་དེ་ཡོང་ཐུབ་པ་དེ་ཧང་སང་དགའ་བོ་བྱུང་། དེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཐུབ། སོ་སོ་གི་བསམ་པའི་ནང་ནས་ཅིག་ཡོད་ཚད་པོ་ཡ་ར་ཞུ། སོ་སོ་གི་ལས་གཞི་ཆུང་ཆུང་རེ་ར་ཡོད་དེ་ཆ་ག་ར་ཚང་མ་ཞུ། ཁོང་གི་ད་ཧ་ལས་པའི་ཡག་པོ་གཟིགས་སོང་། དངོས་གནས་དྲང་གནས་ཧང་སང་ང་ནི་སེམས་འདྲ་བོ་དགའ་ནི་ར་བསྡད་བསྡད་ཡོད། ང་ཆ་མ་མོ་གསུམ་པོ་ཡིན་རུང་གི་ངར་སྐད་ཡིན་ཟིག་གི་ཆུང་ཆུང་ནས་གླུ་འདྲ་བོ་ཙི་གེ་ཟིག་ལེན་གི་འདུག་ནི་ཟིག་ད་ལོ་མང་ང་མ་བླངས་ཟིག་ར་ཡིན་རུང་གི་ད་ལན་གི་འདི་ད་གླུ་སྐད་གླུ་ཆུང་ཆུང་ཟིག་གི་ད་ཚི་སོ་སྔགས་ཙི་གེ་ཟིག་ཡོད་ནོ་གི་སྐར་གི་མཆོད་པ་རེད་བསམ་འདི་ནི་ར་དེ་གི་ཆ་ཞིབ་བླངས་ནི་ར་སང་ཉིན་ད་མདོ་སྨད་གི་རྗེ་འཛོམས་སྒང་ང་ཨ་ནི་རྗེ་འཛོམས་ཆེན་པོ་སྒང་ང་གླུ་ལེན་གི་ཡོད། ཞི་མོ་གཉིས་ཀ་ར་དེའི་ཆ་ཤས་ལེན་སྐབས་ཅིག་ཨ་ནི་གླུ་ར་ཞབས་ཏོག་ཞབས་བྲོ་གི་གྲ་སྒྲིག་བྱས་ཡོད། འདི་སོ་སོ་གི་མི་ཚེའི་ནང་གི་དངོས་གནས་དྲང་གནས་གི་དགའ་འོས་པ་ཟིག་རེད་བསམ་ནི་ར། དེ་ཞིག་གི་དགའ་བསྡད་ཡོད། དེ་རིང་མཇལ་ཁ་ནི་ཡ་མཚན་ཡོང་ད་ད་དངོས་གནས་དྲང་གནས་གི་མི་ཚེའི་ནང་ནས་བསོད་ནམས་ཆེན་པོ་ཡིན། ད་དངོས་གནས་དྲང་གནས་ཁོང་གི་དགུང་ལོ་བགྲེས་དུས་ཐག་རིང་བོ་ནས་མཇལ་སོ་སོ་སེམས་མ་སྨོན་ལམ་འདྲ་བོ་བརྒྱབ་ཡིན་ན་ཡང་ཁོང་གི་ཞལ་གཟིགས་དེ་ཚོ་ཡ་མཚན་ཡག་གི་ཞིག་ཁོང་གི་གསུང་སྐད་དེ་ཚོ་ཡ་མཚན་ཡག་གི་ད་སེམས་ཧ་ལས་དགའ་སོང་། འདོད་པ་གང་ནི་ར་ད་སོ་སོའི་སེམས་མ་ཡིད་ཚིམ་ནི་འགྲོ། ད་དགུང་ལོ་90་ཟིག་ག་ཕེབས་དུས་ད་དགུང་ལོ་90་ཡོད་ནི་གི་མི་ཟིག་ག་བལྟས་ད་ནི་ད་ཁོང་གི་ཧ་ལས་གི་ཆི་ཟིག་གོ་རུ་གོ་སྐུ་གཟུགས་ཡང་མོ་སྐུ་གཟུགས་དྭངས་མོ་གསུང་སྐད་ཡག་ད་གི་ཧ་ལས་དགའ་སོང་། འཛམ་བུ་གླིང་གི་མདོ་སྨད་པ་ཡོངས་རྫོགས་པ་ཞིག་ཧ་ར་ག་རེ་ཟེར་ན་ཅིག་མ་སྐུལ་དང་བླངས་གི་སྒོ་ནས་རང་རང་གི་ད་འདི་ཅིག་རང་རང་གི་གོ་སྐབས་ཡག་པོ་ཚོགས་བསགས་ཡག་པོ་ཟིག་གི་འདུ་ཤེས་བཟུང་ཡས་ཡོད་ནི་ཟིག་གི་ད་རྒྱ་འབུ་སྟོང་འབུ་མེད་ནི་ཟིག་གི་མེ་ཏོག་མཆོད་འབུལ་ཡས་རེད། ཞེ་གི་གོ་སྟོན་ཡག་པོ་ཅིག་ཡོང་ཡ་ལ་ཧ་ནས་གི་བ་གི་ཞེ་གི་མ་སྐུལ་དང་བླངས་གི་ཤུགས་རྒྱབ་བས་ད་བ་གི་ས་ཐག་རིང་དེ་འདྲ་ནས་བ་རེད་བྱུང་། ད་འདི་ད་ཁར་སང་དེ་རིང་བས་ཞེ་གི་མི་ཆི་བཞིར་བཞིར་ཡོང་གི་འདུག་དེ་དེ་དང་ན་ཧ་ཅང་ཧ་ནས་ཅིག་སེམས་ཤུགས་དང་། དེ་ནས་ལྷག་བསམ་གང་ང་བལྟས་ན་ད་ཧ་ལས་པ་གི་ཅིག་ཡིད་སྨོན་སྐྱེ་ཡ་དེ་འདྲ་རེད། དེ་ནས་ད་ཐེངས་གི་སྐྱབས་མགོན་རིན་པོ་ཆེ་གི་90་གོ་སྟོན་འདི་དཔེ་ཡག་ཐག་ཡག་པོ་ཅིག་ཡོང་ཡ་དང་བཀྲ་ཤིས་པ་ཅིག་ཡོང་ཡ་འོ་དེ་རེ་བ་ཆེན་པོ་ཅིག་རྒྱག་གི་ཡོད་ཟེར་རྒྱུ་དེ་ཡིན། གཅིག་དེ་ཡིན། གཉིས་ནས་འདི་ད་འདི་ན་འདི་ད་འདི་ཆབ་བྲག་ལྷ་མོ་སྐྱབས་རྩོམ་སྒྲིག་འགན་འཁུར་བ་དེ་ནས་རྡོ་སྦིས་དགེ་བཤེས་ཀྱི་སྤྲུལ་སྐུ་བསྟན་འཛིན་ཤེས་རབ་བཟང་པོ་དེ་དཔེ་ཆ་གི་ཇུས་འགོད་པ་དང་ཞུ་དག་པ་དང་ང་འདི་སྤྱི་གི་སྦྱིན་བདག་དང་དེ་ནས་སྤྱིའི་འགན་འཁུར་བ་ཡིན་རེད། སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དངུལ་དཀར་མེ་ལོང་ཟེར་ཡག་འདི་འདྲ་དེབ་ཅིག་བཏོན་ཡོད། འདི་སང་ཉིན་གནངས་ཉིན་30་ཐམ་པའི་ཉི་མ་སྒོ་འབྱེད་བྱེད་གི་ཡིན། དེ་དང་ན་ཧ་ནས་རིན་མེད་ར་སྤྲད་གི་ཡོད། བཀྲམ་གི་ཡོད། བཙོང་ཡ་དེ་འདྲ་མིན། མི་སུ་དགོས་ན་དེ་ནས་རང་རང་གི་དགོས་ནོ་ཁྱེར་རོགས་གནང་ཟེར་རྒྱུ་དེ་ཡིན། ད་དེ་ནས་རྒྱལ་ཁབ་གཞན་ན་བསྐུར་དྲ་དེ་འདྲ་ཐུབ་བསྐུར་ཐུབ་གི་མེད། དེ་ནས་རང་རང་ཡོད་འདི་ཅང་དགོས་ནི་ཅང་པས་ཁྱེར་རོགས་གནང་། ཁྱེར་རེ་སོང་ན་ཡག་པོ་ཅིག་གཟིགས་རོགས་གནང་། འདིའི་དཔེ་ཆ་འདིའི་ནང་དོན་འདི་ག་རེ་ཟེར་ན། ར་ཤི་ཡ་དང་སོག་པོ་དང་བོད་པ་གི་ཆོས་དང་ཆབ་སྲིད་ཀྱི་ལོ་རྒྱུས་སྟེང་གི་འབྲེལ་བ་ག་འདྲ་ཟིག་ཡོད་ན་གཙོ་བོ་དེ་ཡིན། སྐྱབས་མགོན་རིན་པོ་ཆེ་གི་ག་དུས་ཡིན་ན་ཁ་སང་གསུང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཞིང་ནས་ཞིང་དུ་དར་སྐོར་ནོ་འདི་རྒྱ་གར་ནས་བོད་ར་དར། བོད་ནས་སོག་པོ་དར། སོག་པོ་ནས་ར་ཤི་ཡ་ནང་དར་གི་ཡོད་རེད། ཁ་སང་ག་དུས་ཡིན་ན་གསུང་གི་ཡོད་རེད། གཅིག་དེ་རེད། གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་ར་ཤི་ཡ་དང་སོག་པོ་འདི་ག་དུས་ཡིན་ན་ཁ་སང་དཔེ་ཧ་ལས་པ་གི་ཁ་སང་ཐུགས་འདང་ཆེན་པོ་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ར་ཤི་ཡ་ནང་ཐེངས་དགུ་ཕེབས་ཚར་འདུག་སོག་པོ་ཐེངས་དགུ་ཕེབས་ཚར་འདུག་དེའི་སྐོར་གྱི་འདི་ན་བ་གི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་སོང་མཛད་པ་འཕྲིན་ལས་འདི་ན་བཀོད་ཡོད། ཨ་ནི་སྤྱིར་བཏང་གི་དུས་ཚོད་ཉུང་ཉུང་ཟིག་གི་ནང་ད་དཔེ་རྒྱ་ཞིང་རྒྱས་པ་ཅིག་ད་ཅིག་འབྲི་ཐུབ་མ་སོང་ར། ཡིན་ན་ད་མདོ་སྡེའི་ཁ་ཚང་བ་དེ་འདྲ་ཅིག་འདི་ན་བྲིས་ཡོད། མ་འོངས་པ་ད་དུང་བ་ན་སྟོད་ཆ་དང་སྨད་ཆ་གཉིས་བཏོན་ཡག་གི་འཆར་གཞི་ཡོད། ད་ལྟ་གཞུག་མ་གི་འཆར་གཞི་རེད། ད་ཐེངས་གི་དེབ་འདི་ཨ་ནི་འདི་བ་ན་གཞུག་ནས་འདི་ར་ཤི་ཡ་གི་སྐད་གི་ལ་ཀ་བསྒྱུར་ཡག་གི་འཆར་གཞི་ར་ཡོད། ར་ཤི་ཡ་མི་མང་གི་དེ་ཅིག་ཧ་གོ་ན་ཡག་པོ་འདུག་དེ་བཞིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་ལྟ་བ་ཡིན་ན། སྐུ་ཡི་གོ་སྟོན་གྱི་མཛད་འཆར་ཁག་རེ་ཞིག་གྲུབ་རྗེས། སྤྱི་ཟླ་7་པའི་ཕྱི་ཚེས་12་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་དང་། དེ་ནས་རིམ་པས་ཟངས་དཀར་ཁུལ་ལ་ཡང་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བློ་བཟང་བསྟན་འཕེལ་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྤེལ་གྱི་ཡོད།